ཁམས་བཟང་། དེ་རིང་ང་ཚོའི་གི་བརྗོད་གཞི་དྲ་མིག་བཀོད་རིས་བཟོ་སྟངས་འདིའི་ཐོག་ལ་སྦྱང་གི་ཡིན། Plotting the bar graph། འདི་གོང་གི་སློབ་ཚན་འདི་ནང་ལོགས་ལ་ང་ཚོའི་གི་གྲངས་ཐོ་མང་པོ་ཡོད་པའི་རྣམས་འདི་ཨ་ནི་དཔེ་རིས་འདྲ་མིན་སྣ་ཚོགས་ཐོག་ལ་སྟོན་སྟངས་སྦྱངས་ཡོད་རེད། ཨ་ནི་དཔེ་རིས་འདི་དག་བརྒྱུད་ནས་གནས་ཚུལ་གང་མང་ཞིག་ཨ་ནི་ང་ཚོའི་གི་དཔྱད་ཞིབ་བྱེད་སྟངས་དང་ཀློག་སྟངས་འདི་ཐོག་ལ་སྦྱངས་ཡོད་རེད། ཨ་ནི་ང་ཚོའི་གི་དེ་རིང་གི་བརྗོད་གཞི་འདི་ག་རེ་ཞུ་བ་ཡིན་ན་དྲ་མིག་བཀོད་རིས་བཟོ་སྟངས། ད་ང་ཚོའི་གི་དཔེ་མཚོན་ཞིག་ལེན་པ་ཡིན་ན། ད་ངེད་ཀྱི་ཤོག་ཐེངས་30ཡོད་རེད། ད་ཤོག་ལ་ངོས་དྲུག་ཡོད་ར། ད་ཤོག་ངོས་དྲུག་དེ་ད་འདྲ་མིན་སྣ་ཚོགས་སླེབས་སྲིད་ར། ད་འདི་ང་ཚོས་ཀྱི་དང་པོ་གྲངས་ཐོ་བསྡུ་རུབ་བྱེད། འདི་རྗེས་ལ་གྲངས་ཐོ་དེ་འདི་ཨ་ནི་ང་ཚོས་ཀྱི་གྲུ་ནག་དཔེ་རིས་ཐོག་ལ་བཟོ་སྟངས་འདི་ཐོག་ལ་འགྲོ་གི་ཡིན། ད་ང་ཚོས་ཀྱི་གྲངས་ཐོ་བསྡུ་བའི་སྐབས་སུ་དང་པོ་ཤོག་གི་ངོས་འདི་ག་རེ་ག་རེ་ཡིན་མིན་འདི་བྲིས། འདི་ཤོག་ངོས་གཅིག་ཡོད་ར། ངོས་འདི་གྲངས་ཀ་ག་ཚོད་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་འདི་གཅིག་འགྲོ་དགོས་ཀྱི་རེད། ད་ཤོག་གི་ངོས་ལ་གཟིགས་པ་ཡིན་ན་དྲུག་ཡོད་ར། ཨ་ནི་ཤོག་ངོས་འདི་ལ་གཅིག་ཡོད་རྒྱུ། གཉིས་ཡོད་རྒྱུ། གསུམ་ཡོད་རྒྱུ། བཞི་ཡོད་རྒྱུ། ལྔ་ཡོད་རྒྱུ། དྲུག་ངོས་དྲུག་ཡོད་ཙང་ཨ་ནི་ང་ཚོ་གི་ཤོག་ངོས་དྲུག་ཆགས་ས། ད་ང་ཚོ་གི་11ཡོད་པའི་གི་ཤོག་ངོས་ག་ཚོད་ཡོད་མེད་འདི་གྲངས་ཀ་གཅིག་རྒྱག་གི་ཡིན་ད། ད་དེ་ལ་གཅིག་འདུག་གཉིས། གསུམ། བཞི། ད་བཞི་ཡིན་ན་ང་ཚོའི་གི་ཁྲམ་རྟགས་བྲིས་པའི་སྐབས་སུ་ཁྲམ་རྟགས་བྲིས་སྟངས་ཐོག་ལ་སྦྱངས་ཚར་ཡིན་པ། གཅིག་གཉིས། གསུམ། བཞི། ད་འདི་ང་ཚོའི་གི་ཨང་ཀི་ཐོག་ནས་བྲིས་པ་ཡིན་ན་བཞི་འདུག་སེ་བྲིས་ར། ད་གཉིས་ཡོད་རྒྱུ་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། གཅིག་གཉིས། གསུམ། བཞི། ལྔ། འདི་ལ་ང་ཚོ་ཡི་འདུག་སེ་ལྔ་བྲིས་ར། གསུམ་ཡོད་རྒྱུ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་བཞི་ཡོད་རྒྱུ། གཅིག་གཉིས། བཞི་ཡོད་རྒྱུ། གཉིས་རེད། གཉིས། གཅིག་གཉིས། གསུམ། གཅིག་གཉིས། གསུམ། ད་ལྔ་ཡོད་རྒྱུ། གཅིག་གཉིས། གསུམ། བཞི། ལྔ། དྲུག་གཅིག་གཉིས། གསུམ། བཞི། ལྔ། དྲུག་དྲུག་ཡོད་རྒྱུ། གཅིག་གཉིས། གཉིས་འདུག་གཅིག་གཉིས། ད་ཁྱོན་བསྡོམས་ངེད་ཀྱི་ཤོག་ཐེངས་ག་ཚོད་ཡོད་ལབ་ན་30ཡོད་ར། ད་འདི་ང་ཚོ་གི་ངོས་ཀྱི་གྲངས་འདི་སླེབས་རྒྱུ་འདི་ཚང་མ་བསྡོམས་ནས་30སླེབས་པ་ཡིན་ན་ང་ཚོ་གི་ཏག་ཏག་བསྡོམས་ཡོད་པ་འདི་སྟོན་དགོས་ར། ད་ང་ཚོ་གི་གྲངས་ཐོ་འདི་ལེན་ཚར། ད་གྲངས་ཐོ་འདི་ལེན་ནས་ང་ཚོ་གི་འདི་དཔེ་རིས་འདྲ་མིན་སྣ་ཚོགས་ཐོག་ལ་སྟོན་སྟངས་ཡོད་རེད། ཚིག་རིས་ཐོག་ལ་སྦྱངས་ཡོད་རེད། ང་ཚོའི་གི་ཨ་ནི་གྲུ་ནག་ཐིག་རིས་དང་འདི་མང་པོ་ཞིག་སྦྱངས་ཡོད་ར། ད་ལྟ་འདི་ང་ཚོའི་གི་གྲངས་ཐོ་ལེན་བྱས་གྲངས་ཐོ་འདི་གྲུ་ནག་ཐིག་རིས་ཐོག་ལ་སྟོན་སྟངས་འདི་འགྲོ་གི་ཡིན། ད་ང་ཚོའི་གི་གྲངས་ཐོ་འདི་ལེན་ཚར་ར། ད་ཤོག་གི་ངོས་རེ་དང་རེ་ལ་ཤོག་ངོས་འདི་ཐེངས་ག་ཚོད་སླེབས་ཡོད་མེད་འདི་གྲུ་ནག་ཐིག་རིས་བཀོད་ལ་ང་ཚོའི་གི་འཕྲེད་ལ་ཐིག་གཅིག་དང་གཞུང་ལ་ཐིག་གཅིག་འདི་བྲིས་དགོས་ཀྱི་རེད། ཐིག་ཤིང་བེད་སྤྱོད་བཏང་སོ་སོ། ཐིག་ཁ་ཐུག་གཅིག་འཐེན། ད་འདི་ཐིག་འདི་འཐེན་ཚར་ས། ད་འདི་ལ་ང་ཚོས་ཀྱི་གཙོ་བོ་ག་རེ་སྟོན་དགོས་ལབ་ན། གལ་སྲིད་ང་ཚོས་ཀྱི་འདི་ལ་ངོས་བཞག་པ་ཡིན་ན། ད་འདི་ག་རེ་སྟོན་དགོས་རེད། ངོས་སྟོན་དགོས་རེད། ངོས་སྟོན་དགོས་རེད། ངོས་ག་རེ་ག་རེ་ཡོད་རེད། གཅིག་བྱས་པ། གཉིས་བྱས་པ། གཅིག་གཉིས། གསུམ། གཅིག་གཉིས། གསུམ། བཞི། གཅིག་གཉིས། གསུམ། བཞི། ལྔ། གཅིག་གཉིས། གསུམ། བཞི། ལྔ། དྲུག་ངོས་དྲུག་དེ་བྲིས་སོང་། ད་འདི་ཐིག་འདི་གི་ངོས་སྟོན་དགོས་རེད། འདི་ཐིག་འདི་ག་རེ་སྟོན་དགོས་ལབ་ན་ངོས་ཀྱི་གྲངས། ད་འདི་ངོས་ཀྱི་གྲངས་སྟོན་དགོས་ར། ངོས་ཀྱི་གྲངས་ལ་འདུག་སེ་དང་པོ་འདི་ལ་ངོས་ཀྱི་གྲངས་དེ་ལ་གཟིགས་དང་ར། ག་ཚོད་ནས་ག་ཚོད་བར་དུ་འགྲོ་གི་འདུག་གཉིས་ནས་འགྲོ་གི་འདུག་ར། ཉུང་ཤོས་མང་ཤོས་ག་ཚོད་བར་དུ་འགྲོ་གི་འདུག་ལབ་ན། 10བར་དུ་འགྲོ་གི་འདུག་ད་ང་ཚོས་ངོས་ཀྱི་གྲངས་བྲིས་པའི་སྐབས་སུ་ད་དེ་ལ་ང་ཚོས་ཀྱི་གྲངས་བྲིས་ཡ་འགོ་བཙུགས་དགོས་ཀྱི་རེད། གྲངས་བྲིས་པའི་སྐབས་སུ་ང་ཚོས་ཀྱི་གཅིག་གཅིག་གི་ཁྱད་པར་བཞག་ནས་འབྲི་དགོས་རེད། གཉིས་གཉིས་ཁྱད་པར་བཞག་ནས་འབྲི་དགོས་རེད། གལ་སྲིད་གཅིག་གཅིག་ཁྱད་པར་བཞག་པ་ཡིན་ན་ཁྱད་པར་གཅིག་མཚུངས་བཞག་དགོས་རེད། གལ་སྲིད་གཉིས་གཉིས་ཁྱད་པར་བཞག་པ་ཡིན་ན་གཉིས། བཞི། དྲུག་བརྒྱད་ལ་འདུག་སེ་འགྲོ་དགོས་ཀྱི་རེད། གལ་སྲིད་གསུམ་གསུམ་ཁྱད་པར་བཞག་པ་ཡིན་ན་ཀླད་ཀོར་ནས་འགོ་བཙུགས་ར། དེ་ནས་ང་ཚོས་ཀྱི་ཀླད་ཀོར་ཡིན་ག་ཕྱིན་ན་ནི་ཀླད་ཀོར་ནས་གསུམ། དྲུག་ དགུ་ལ་འགྲོ་དགོས། ད་གལ་སྲིད་ང་ཚོས་ཀྱི་ད་ལྟ་གྲངས་ཐོ་འདི་ལ་གཟིགས་པ་ཡིན་ན་ཆུང་ཤོས་འདི་གཉིས་རེད་ཤག་མང་ཤོས་འདི་10་ཡིན་ཙང་ང་ཚོས་ཀྱི་གཅིག་གཅིག་གི་ཁྱད་པར་བཞག་པ་ཡིན་ན་འདིའི་ཐིག་གི་སྒང་ལ་ཤོང་གི་རེད་བསམ་གི་འདུག་དེ་སོང་ཙང་གཅིག་གཅིག་གིས་བྲིས་པ་ཡིན་ན་དེ་ལ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། ད་ང་ཚོ་ལ་དགོས་ཡ་དེ་10་བར་དུ་མ་གཞི་མེད་རེད། ད་ངོས་ཀྱི་གྲངས་ངོས་དང་པོ་དེ། ད་འདི་ང་ཚོའི་གི་ངོས་དང་པོ་དེ་ཆགས་ཡོད་ར། ངོས་དང་པོ་དེ་ག་ཚོད་སླེབས་ཤག་ལབ་ན་བཞི་སླེབས་འདུག་ཨ། བཞི་སླེབས་ཙང་ད་ང་ཚོའི་གི་དེ་བར་དུ་འགྲོ་དགོས་བཞི་བར་དུ། ད་གྲུ་ནག་ཐིག་རིས་བཀོད་དགོས་ར། གྲུ་ནག་ལ་འདུག་སེ་གྲུ་བཞི་ནར་མོ་ཞིག་བྲིས་དགོས། ངོས་དང་པོ་བྱས་པ་དེ་བཞི་ཐེངས་བཞི་སླེབས་ཤག་ངོས་གཉིས་བྱས་པ་དེ་ཐེངས་ལྔ་སླེབས་ཤག་ཐེངས་ལྔ་ལ་འདུག་སེ་དེ་སླེབས་ཀྱི་འདུག་འདུག་སེ་གྲུ་ནག་ཐིག་རིས་འདུག་སེ་བཀོད་དགོས། གྲུ་ནག་དཔེ་རིས་དེ། ད་ངོས་གསུམ་བྱས་པ་ག་ཚོད་སླེབས་ཤག 10་སླེབས་འདུག་ད་10་ལ་འདུག་སེ་ངས་ཅིག་10་དེ་སླེབས་ཡོད་ར། དེ་ནས་གྲུ་ནག་ཐིག་དཔེ་རིས་དེ་འདུག་སེ་བཀོད་དགོས། ཨ་ནི་བཞི་བྱས་པ་ག་ཚོད་སླེབས་ཤག་ཞུས་པ་ཡིན་ན་བཞི་བྱས་པ་གསུམ་སླེབས་འདུག་བཞི་བྱས་པ་གསུམ། ལྔ་བྱས་པ་ག་ཚོད་སླེབས་ཤག་ལྔ་བྱས་པ་དྲུག་སླེབས་ཤག་དྲུག་ལ་འདུག་སེ་ངེད་ཀྱི་དྲུག་འདི་དེ་སླེབས་འདུག་དྲུག་ཨ་ནི་དྲུག་བྱས་པ་ཐེངས་ག་ཚོད་སླེབས་ཤག་ལབ་ན་གཉིས་སླེབས་ཤག་གཉིས་འདི་ཕལ་ཆེར་དེ་ནས་སླེབས་འདུག་ད་ངེད་ཀྱི་གྲངས་ཐོ་འདི་དཔེ་རིས་ཐོག་ལ་སྟོན་ཚར་རེད། འདི་དཔེ་རིས་འདི་ལ་ང་ཚོས་ག་རེ་ཞུ་དགོས་ལབ་ན་གྲུ་ནག་དཔེ་རིས་ལབ་ནས་ཞུ་དགོས་རེད། ཡང་མིན་ན་དྲ་མིག་བཀོད་རིས་ཞུས་ནས་འབྲི་དགོས་རེད། ད་འདི་ལ་ང་ཚོ་གི་གྲུ་ནག་དཔེ་རིས་ར། ཡང་མིན་ན་དྲ་མིག་བཀོད་རིས། ད་ང་ཚོ་གི་གྲུ་ནག་དཔེ་རིས་འདི་བཀོད་ཚར་རེད། ད་བཀོད་ཚར་རྗེས་ལ་འདི་དཔྱད་ཞིབ་བྱས་ལ་ང་ཚོས་དཔྱད་ཞིབ་བྱེད་སྟངས་ཡང་སྦྱང་ཡང་སྦྱངས་ཚར་རེད། དཔེ་ཆ་བཞག་ན་འདི་གཟིགས་པ་ཡིན་ན། ཨོ་ཀེ། ང་ཚོ་གི་ཤོག་ངོས་ཐེངས་30་བླུགས་ཡོད་རེད། བླུགས་རྒྱུ་ནང་ལོགས་ནས་ཤོག་ངོས་མང་ཤོས་ག་རེ་སླེབས་ཤག་ལབ་པ་ཡིན་ན། ཨ་ནི་གྲུ་ནག་འདི་རིང་ཤོས་ག་གི་རེད་འདུག་འོ་འདི་གཟིགས་དགོས་ཀྱི་ར། ད་རིང་ཤོས་འདི་འདི་ཆགས་ཀྱི་འདུག་ཐེངས་ག་ཚོད་སླེབས་ཤག་ཐེངས་10་སླེབས་འདུག་འདི་ག་གི་རེད་ཤག་ངོས་ག་གི་རེད་ཤག་ལབ་ན། ངོས་གསུམ་བྱས་པ་འདི་ཐེངས་མང་ཤོས་སླེབས་ཤག་ཉུང་ཤོས་ག་གི་སླེབས་ཤག་ལབ་ན། ང་ཚོའི་གི་གྲུ་ནག་འདི་ཆུང་ཤོས་ག་གི་རེད་འདུག་ད་ཆུང་ཤོས་ཟེར་བ་ཡིན་ན་ངོས་དྲུག་བྱས་པ་འདི་ར། ངོས་དྲུག་བྱས་པ་དེ་ཆུང་ཤོས་རེད་ཤག་ཐེངས་ག་ཚོད་སླེབས་ཤག་ཐེངས་གཉིས་མ་གཞི་སླེབས་མི་འདུག་དེ་འདྲའི་འདྲ་བོ་ང་ཚོའི་གི་གྲངས་ཐོ་གཅིག་བཀོད། གྲངས་ཐོ་བཀོད་ཚར་བའི་ཤུལ་ལ་དཔེ་རིས་ཐོག་ལ་སྟོན། ཨ་ནི་དེ་ང་ཚོའི་དཔྱད་ཞིབ་བྱེད་ཡ་དེ་མང་པོ་ཡོད་རེད། ད་ང་ཚོའི་དཔེ་མཚོན་གཉིས་པ་ཅིག་ལེན་པ་ཡིན་ན། ད་ང་ཚོའི་དཔེ་མཚོན་གཉིས་པ་འདིར་ད་སློབ་ཕྲུག་རྣམས་ཀྱི་ལོ། ཨ་ནི་སློབ་ཕྲུག་གི་གྲངས། ད་དཔེ་ཆ་བཞག་ན་དཔེ་མཚོན་འདི་ག་རེ་སྟོན་གྱི་ཡོད་ལབ་ན། སློབ་ཕྲུག་རྣམས་ཨ་ནི་ཁོང་ཚོ་གི་གླིང་ག་ལ་ཕེབས་རེད། གླིང་ག་ཕེབས་པའི་སྐབས་སུ་ཨ་ནི་ལོ་8་བྱས་པ་སྤུ་གུ་ག་ཚོད་སླེབས་ཡོད་ལབ་ན་20། ལོ་9་བྱས་པ་སྤུ་གུ་ག་ཚོད་སླེབས་ཡོད་ལབ་ན་13། ལོ་10་བྱས་པ་18། ལོ་11་བྱས་པ་37། ལོ་12་བྱས་པ་སྤུ་གུ་ག་ཚོད་རེད། སྤུ་གུ་12། ད་འདི་ང་ཚོའི་གྲུ་ནག་དཔེ་རིས་ཐོག་ལ་སྟོན་དགོས་ཀྱི་རེད། ད་གྲུ་ནག་དཔེ་རིས་ཐོག་ལ་སྟོན་ལ་གོང་དུ་ཞུས་པ་ནང་བཞིན་ང་ཚོ་གི་འཕྲེད་ལ་ཐིག་གཅིག་དང་གཞུང་ལ་ཐིག་གཅིག་འཐེན་དགོས་ར། ད་སོ་སོའི་གི་བེད་སྤྱོད་བཏང་བ་ཡིན་ན་ཐིག་ཤིང་བེད་སྤྱོད་བཏང་དགོས་རེད། ཐིག་ཁ་ཐུག་འཐེན་དགོས་ཀྱི་རེད། ད་ང་ཡང་ཐིག་ཏིས་ཅིག་ཀྱོག་ད་གལ་སྲིད་ཐིག་དེ་གིས་ག་རེ་སྟོན་དགོས་ལབ་ན། སློབ་ཕྲུག་གི་ལོ་ཡིན་པ་ཆ་བཞག་ར། སློབ་ཕྲུག་གི་ལོ། འདི་ཐིག་འདི་གིས་ག་རེ་སྟོན་དགོས་ལབ་ན་སློབ་ཕྲུག་གི་གྲངས། ད་ང་སློབ་ཕྲུག་གི་གྲངས། ད་སློབ་ཕྲུག་གི་ལོ་ག་ཚོད་ག་ཚོད་སླེབས་འདུག་ལབ་ན་ལོ་8། 9། 10། 11། 12། ལོ་8། 8། 9། 10། 11། 12། ད་དེ་ལ་ང་ཚོས་ཀྱི་སློབ་ཕྲུག་གི་གྲངས་དེ་ལ་གཟིགས་པ་ཡིན་ན་གྲངས་ཆུང་ཤོས་དེ་ག་རེ་ཤག་ལབ་ན་12་རེད་ཤག་ཨ་ནི་མང་ཤོས་དེ་ག་ཚོད་བར་དུ་འགྲོ་གི་འདུག་ལབ་ན་37་བར་དུ་འགྲོ་གི་འདུག་ཨ། ད་37་བར་དུ་འགྲོ་གི་ཡོད་ཙང་གལ་སྲིད་ང་ཚོས་ཀྱི་གཅིག་གཅིག་ལེན་པ་ཡིན་ན་ང་37་ཆ་ཚང་ལོ་ཐིག་འདི་ལ་ཤོང་མ་རེད། དེ་སོང་ཙང་ང་ག་ཚོད་ག་ཚོད་ཀྱི་ལེན་གཉིས་གཉིས་ལེན་པ་ཡིན་ནའི་ཤོང་ལ་མ་ཤོང་ལ་བྱེད་ས་རེད། ད་གལ་སྲིད་ངེད་ཀྱིས་བཞི་བཞི་ལེན་པ་ཡིན་ན། དེ་ནས་བཞི། 8། 12། 16། 20། 24། 28། 32། 36། 38། ད་ང་ལ་དགོས་ཡ་དེ་ག་ཚོད་རེད། 37་བར་དུ་འདུག་ད་འདི་ག་ཚོད་བར་དུ་ལེན་ནས་འགྲིག་གི་འདུག་ར་ང་ཚོ་གི། ད་ལོ་8་བྱས་པ་སློབ་ཕྲུག་གྲངས་ག་ཚོད་འདུག་ལབ་ན་20་འདུག་ད་ལོ་8་བྱས་པ་ལོ་8་དེ་འདུག་ ལོ་8བྱས་པ་སློབ་ཕྲུག་གྲངས་ག་ཚོད་འདུག་20། ད་20ལ་འདུག་སློབ་ཕྲུག་གྲངས་འདི་སྟོན་དགོས་ར། 20དེ་ལ་སླེབས་འདུག་དེ་ལ་ང་ཚོ་ཡི་གྲུ་ནར་ཐིག་རིས་འདུག་སྐྱོ་དགོས། དེ་ལོ་8བྱེད་རྒྱུ་གི་སློབ་ཕྲུག་གྲངས་སྟོན་དགོས། ལོ་9བྱེད་རྒྱུ་ག་ཚོད་འདུག་ལབ་ན་13འདུག་ད་9དེ་རེད། ད་ང་ཚོ་གི་12དེ་རེད། 12ནས་16། 12། 13། 14། 15། 16ལ་འདུག་སུ། 13ལ་འདུག་12ལ་ཏིས་ཡས། 12དེ་འདུག 12ལ་ཏིས་ཡས་བྲིས་པ་ཡིན་ན་འདུག་ད་ལོ་9བྱས་པ་སློབ་ཕྲུག་ག་ཚོད་འདུག་ལབ་ན་13། ལོ་10བྱས་པ་སློབ་ཕྲུག་གྲངས་ག་ཚོད་འདུག་ལབ་ན་18ར། ད་18ལ་འདུག་སུ་16ར། 17། 18། 19། 20། ད་ང་ཚོ་གི་16དེ་ཡོད་ན་16ནས་ཡས་བྲིས་དགོས་ར། དེ་ལོ་10བྱས་པ་སློབ་ཕྲུག་གི་གྲངས་དེ་སྟོན་དགོས། ད་ལོ་11བྱས་པ་ག་ཚོད་འདུག 37། 36དེ་ཡིན་ན་36ག་པར་སླེབས་རེད་ཞུ་བ་ཡིན་ན་36ལ་ཏིས་ཡས་སླེབས་ར། ད་དེ་འདྲ་འགྲོ། གྲུ་ནར་དགོས་རེད། ཨ་ནི་ལོ་12བྱས་པ་སློབ་ཕྲུག་གྲངས་ག་ཚོད་འདུག་ཞུ་བ་ཡིན་ན་12བྱས་པ་12། ད་12ལ་འདུག་འདི་ཏག་ཏག་སླེབས་ར། ད་དེ་ལ་ག་ཚོད་འདུག 12བྱས་པ་སློབ་ཕྲུག་གྲངས་ག་ཚོད་འདུག་ལོ་12བྱས་པ་སློབ་ཕྲུག་གྲངས་12། འདི་ག་ཚོད་རེད། འདི་20སྟོན་དགོས་རེད། སློབ་ཕྲུག་གྲངས་འདི་13། འདི་སློབ་ཕྲུག་གྲངས་ག་ཚོད་སྟོན་དགོས་ལབ་ན་18། འདི་སློབ་ཕྲུག་གྲངས་37། འདི་སློབ་ཕྲུག་གྲངས་12། ད་འདུག་སེ་ང་ཚོས་ཀྱི་བཀོད་ཚར། གྲུ་ནར་བཀོད་རིས་བཀོད་སྟངས་འདི་འདུག་སེ་རེད། ད་འདི་ང་ཚོས་ཀྱི་གྲུ་ནར་དཔེ་རིས་འདི་བཀོད་ཚར་བའི་རྗེས་ལ་ད་འདི་དཔྱད་ཞིབ་བྱས་ལ། ད་གལ་སྲིད་ང་ཚོས་ཀྱི་དྲི་བ་དེ་འདྲའི་འདྲ་བོ་ཅིག་བསྐུར་བ་ཡིན་ན། སློབ་ཕྲུག་མང་ཤོས་ལོ་ག་གིའི་ནང་ལོགས་ལ་ཚུད་ཀྱི་འདུག་ལབ་ན། གླིང་ག་ལ་ཕེབས་པའི་སློབ་ཕྲུག་མང་ཤོས་ལོ་ག་གིའི་ནང་ཚུད་ཀྱི་འདུག་ལབ་ན་འདི་37ར། གྲངས་མང་ཤོས་འདི་སྟོན་གྱི་འདུག་སློབ་ཕྲུག་གྲངས་འདི་ཡིན་ཙང་། ལོ་ག་ཚོད་རེད་ཤག་ལོ་11བྱས་པ་སློབ་ཕྲུག་མང་ཤོས་གླིང་ག་ལ་ཕེབས་འདུག་ཨ་ནི་སློབ་ཕྲུག་གྲངས་ཉུང་ཤོས་ཡིན་པ། ལོ་ག་ཚོད་རེད་ཤག་ལབ་ན། ད་ཉུང་ཤོས་འདི་འདི་ཆགས་ར། 12། དེ་སོང་ཙང་འདི་ལོ་ག་ཚོད་རེད། ད་ལོ་12བྱས་པ་སློབ་ཕྲུག་གྲངས་ཉུང་ཤོས་རེད་ཤག་ད་ཁྱོན་བསྡོམས་སློབ་ཕྲུག་ག་ཚོད་ཕེབས་འདུག་གླིང་ག་ལ་ག་ཚོད་ཕེབས་འདུག་ཞུ་བ་ཡིན་ན། ད་ང་ཚོས་ཀྱི་འདི་གྲངས་འདི་བསྡོམས་དགོས་ཀྱི་ར། འདི་ཚང་མ་བསྡོམས་པ་ཡིན་ན་ང་ཚོ་གི་སློབ་ཕྲུག་ཁྱོན་བསྡོམས་ག་ཚོད་ཕེབས་ཡོད་མེད་གླིང་ག་ལ་འདི་གཅིག་སྟོན་གྱི་རེད། གཉིས་པ་འདི་ལ་ནི་ང་ཚོས་ཀྱི་དབྱེ་བ་ཕྱེ་སྟངས་དཔེ་ཆ་བཞག་ན། ལོ་11བྱས་པ་འདི་སློབ་ཕྲུག་གྲངས་མང་ཤོས་ཕེབས་འདུག་ལོ་12བྱས་པ་འདི་སློབ་ཕྲུག་གྲངས་ཉུང་ཤོས་ཕེབས་འདུག་ཨ་ནི་དེ་ཚོ་གཉིས་བར་སློབ་ཕྲུག་ཁྱད་པར་ག་ཚོད་འདུག་ལབ་ན། སློབ་ཕྲུག་གྲངས་ག་ཚོད་ཀྱི་ཁྱད་པར་འགྲོ་གི་འདུག 12ལས་11། ལོ་12ལས་ལོ་11བྱས་པ་མང་ང་སླེབས་འདུག་ག་ཚོད་ཀྱི་མང་ང་སླེབས་འདུག་ཞུ་བ་ཡིན་ན། ཨ་ནི་ང་ཚོ་37ནས་12འཐེན་དགོས་ཀྱི་ར། དེ་འདྲའི་འདྲ་ང་ཚོས་ཀྱི་གྲངས་ཐོ་དེ་དྲ་མིག་བཀོད་རིས་ཐོག་ལ་སྟོན་སྟངས་ཡང་ཡོད་རེད། ཨ་ནི་ཕལ་ཆེར་སློབ་ཚན་འདིའི་ནང་ལོགས་ལ་ང་ཚོས་ཀྱི་དྲ་མིག་བཀོད་རིས་བཟོ་སྟངས་འདི་ཕལ་ཆེར་མགོ་ཚོས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡིན།